དེས་ན་གཞུག་ནས་གར་སྟེགས་བརྒྱུད་ལས་འགྲན་བསྡུར་བྱེད་མཁན་ཡིན་ན་དེ་རིང་གི་འགྲན་ཞུགས་ཨང་རྟགས་23པ་ཀན་ལྷོ་འགྲན་ཁུལ་གྱི་འགྲན་ཞུགས་པ་ཕུར་བ་སྐྱབས་ར། འགྲན་ཞུགས་ཨང་རྟགས་24པ་མཚོ་བྱང་འགྲན་ཁུལ་གྱི་འགྲན་ཞུགས་པ་བསོད་ནམས་ནོར་བུ་གཉིས་ཀ་རེད། གཉིས་ཀའི་བརྗོད་གཞི་གི་ཁ་ཕྱོགས་ཡིན་ན་ཡང་ཕྱུགས་ཟོག་ས་མཚམས་ལས་བརྒལ་ནོ་གི་དེ་མོ་གི་བརྗོད་གཞི་ཟིག་རེད། ཡ་དེས་ན་གཞུག་ནས་འུ་ཆོ་དངོས་སུ་འགོ་རྩོམ་རྒྱུ་ཡིན། ཡ་ད་ལྟ་ཡིན་སྲིད་གི། ངས་ག་གཉིས་ཀྱིས་ཅིག་སྐྱོ་ལོ་འདི་དག་དོན་དག་འགག་གམ་ཆ་རུ་གི་ཁྱེད་གོང་བཞིན་གི་གཟི་བ་རྣམ་པ་སོ་མཚོན་ནི་སོང་སྲིད་གི། ངས་གི་རི་རབ་དབུས་པ་ཡི་མཎྜལ་ལག་པ་ཡི། དཀར་རོ་དར་དཀར་སྣ་དྲང་སྙན་མོ་ཚིག་གི་བསུ་མ་ཡི། བླ་མ་བསུ་བསུ་ཡི་མཆིག་རྡོ་ཀ་ཀ་ཡི་རི་ཁྱིམ་འགྲོ་ན་འུ་ཐང་ཆག་ལྡན་ན་བཏང་ཐོན་ནི་ཡིན་ཁ་ཡིན་ན་ངས་གི། སྐྱོ་གི་བར་རྒན་འདི་ཧི་གི་གྱོང་གི་གཡག་རྒན་འདི་ཕྱིས་ཁྱེར་འོང་ནི་སྐྱོ་དུ་ཁྲིམས་གོ་ངག་ཤག་ཁུ་ཁ་བཞག་དེ་གཏམ་གི་རིན་ཆེན་མགོ་བཙུགས་སྐྱ་རིང་ཁ་ར་མི་བཙུགས་སྐྱོ་ནག་པོའི་ཐབ་རྡོ་ཐང་བཙུགས་གཟི་དཀར་ཡོལ་བ་ཀླད་ལྡན་འཐེན། དེ་སྐྱོ་འགག་མེར་ཆེན་གཏོར་མ་རྩེ་བཞག་སྐྱོ་ངག་གཟུགས་ལྡན་ཁྲ་འོག་ལྡན་ནབ་དང་གཏམ་བཤད་ས་ཧ་བཟང་གི་བུ་རེ་རྩ་ཡིན་ནི་རྐང་ཆག་ས་ཧྲ་མོ་གི་རྡོ་རེ་བཞག་ནི་ཡིན་ན། དེ་འདི་སོ་མཚོན་ནི་སོང་སྲིད་གི་ཧམ་སྙིང་རུས་པ་ཅན་སྲིད་བདག་འདི་པ་ཅན། རེ་ཡིན་ནོ་འདི་བཤད་མི་དགོས་ཀུན་ཤེས་འོག་སེ་དེ་འབྲི་མི་དགོས་རི་མོ་འབུར་དུ་ཟེར་རེ། འདི་བཤད་གི་འདུག་མི་དགོས་བཤད་བཞག་རྒྱུ་ཟེར་རེ། ཨར་རྫོང་མི་ཤོ་རེ་གི་ནང་སྤྱི་བདེ་ཚོ་བ་རེ་གི་མགོ་བ། གར་སོང་ས་ན་འབྲུག་ཀྱག་ཀྱག་ཡི། གར་བསྡད་ས་ན་ཐོག་ལྷུང་ལྷུང་ཡི། མཚན་སྙན་གྲགས་གི་ས་སྟེང་ཁྱབ་དོན་ནི། སྡུག་ད་དར་གི་བར་སྣང་གང་དོན་ནི། མཁས་པ་པཎྜི་ཏ་འདྲ་འདྲ། མགྱོགས་ཤར་སྒོ་མོ་རྒྱུ་འདྲ་འདྲ། བཙུན་པ་ཤཱ་རིའི་བུ་འདྲ་འདྲ། མྱི་བརྒྱའི་མགོ་ནས་གཏམ་བཤད་དུ། རྟ་བརྒྱའི་འཕོང་བ་གཤགས་ཡི་གི། ཉི་མ་འབྲུག་བར་གི་གཟི་བ་ཡི་གོ་ནི། ཚོང་མ་གྲོང་བར་གི་རྒྱ་མ་ཡི་གོ་ནི། དར་རྒྱས་མྱི་ཆེན་འདི་བོད་གི་བཀའ་བློན། སྐྱོབ་པ་ཡིན་ན་སྐྱོབ་པ་ས་ཟིག་མ། ཁྲིམས་པ་ཡིན་ན་ཁྲིམས་པ་རྒྱལ་སྟོན་མ། ཁྲིམས་ཡིག་བཀག་ན་ཡོད་ནི། ཁྲིམས་རྒྱ་མ་གཉིས་ཀ་ལག་ན་ཡོད་ནི། བདེན་དོན་གི་དཔེ་ཆ་རིམ་ན་ཡོད་ནི། ད་འདི་མི་གི་ཆི་མི་བཤད་ན་ར། ས་མདོ་ཆེན་གི་མ་ནི་བཀའ་འབུམ་འདྲ་འདྲ། སྡེ་ཚོ་ཆེན་གི་ལྷ་མྱི་དཀར་རོ་འདྲ་འདྲ། གཅིག་ཚོ་བ་མདའ་ཚན་མ། ལྷ་ཕྱུགས་ཆུ་ཚན་མ་རེ་གི་ནང་ནས་མྱི་ལྟ་བུ་ནང་གི་ཤེས་ཆེན། རྟ་ལྟ་བུ་ནང་གི་གོང་ཆེན། ད་ཆེ་སྟོད་མྱི་མི་དགོས་སའི་ཡོན་ཏན་རང་གྲུབ། རྒྱན་དྲུག་རྟ་མི་དགོས་སའི་སྐྱེ་གཟུགས་འབུར་དོད། ད་འདི་བའི་རེ་ངས་གི་མོར་དེ་བཞིན་དུ་ས་ཀྱི་ངོ་མདའ་སྙིགས་བཞིན་དུ་བཀྲ་ཁྱེར་འོང་ནི། དེ་མཐའ་ད་ཚོ་སོ་མཚོན་ནི་སོང་སྲིད་གི། དེ་ངས་ག་གཉིས་ཀ་གཅིག་ནོ་ཁ་སྐྱོ་གི་གཞི་ཟིག་ཡོད་ནོ། རྩི་ཁ་མཁར་གི་མིང་ཟིག་ཡོད་ནོ། ནོག་སྡོམ་དྲི་མག་ཅན་ངའི་སྡོམ་ཆུ་མ་ཅན་འདིའི་དག་དོན་དག་འགག་གམ་ཆ་རེ། ཁྱེད་ག་གཉིས་ཀས་ངའི་མར་ཆིབ་ཚིག་འགྱོ་གི། ཁྱེད་མར་ཆིབ་ཁུར་འགྱོ་གི་བཟོས་ནི། དེ་མཐའ་ད་ཚོ་ཡིན་ན་བསམ་བཟང་གི་བར་བ་ཡི། བྲག་བཟང་གི་མཛེར་མ་ཡི། དོན་ནི་ཡིན་ན། ད་སྐྱོ་གི་དབང་རིག་ཤེས་གསུམ་གི་སྟེང་ནས། ད་ཁྱེད་གོང་བཞིན་གི་གཟི་བ་རྣམ་པའི་ཁ་ལྷང་ལྷང་ཚིག་གི་འབོད་པ་ཡི། གཤེགས་དམར་ཆུང་སྟེང་གི་མདུད་པ་ཡི། གཟི་བ་དབང་ཡོད་མཛོ་མོ་ཤེས་དུ་ཡོད་རྫི་ད་དུ་ནི། བཀའ་གནམ་ལྕགས་གི་སྟ་རེ་ཡི། གསུང་སྟོང་ལྕགས་གི་མཛེར་མ་ཡི། བཀའ་བཙན་པོ་རི་གཟར་གི་དབའ་རི་ཡི། གསུང་བཙན་པོ་གནམ་ལྕགས་གི་ཐོག་རྒྱག་རྒྱག་ཡི། ར་ཅན་འགག་ས་ར་རྩ་ཡི། ར་མེད་འགག་ས་འུ་འདི་ཡི་ཁྱེར་འོང་། ཁྱེད་གཟི་ཁྱེད་སྐྱོབ་པ་ཕན་ཚུན་གི་མྱི་ར་ཡིན་པའི་གཏམ་རེ་ཤོད། རྟ་ར་ཡིན་པའི་ཁོབ་རེ་ནོ་མཛེས་ནི་ཡིན་ན། ང་བྲག་དཀར་སང་གི་མགོ་གོང་གི་རྨོག་ཡིན། ལུས་ཡ་གོང་གི་ཁྲབ་ཡིན། མྱི་བོ་གོ་ཆོད་ཟིག་རེད། རྟ་བོ་གོང་ཁུག་ཟིག་རེད། དེ་སྟག་ཤ་རའི་མྱི་ཚག་རྟ་བརྒྱབ་ནི་རེད། རྟ་རྣོ་བའི་མྱིག་ཚག་རྡོ་བརྒྱབ་ནི་ཡིན་ན། དེ་མཐའ་ད་ཚོ་སོ་མཚོན་ནི་སོང་སྲིད་གི། ཁྱེད་གོང་བཞིན་གི་གཟི་བ་རྣམ་པ་ཆ་གི། མྱིག་ཨམ་འབྲུ་ཅན་གི་རྟ་ཡག་ཟིག་ཆེ། སྣ་ཤི་ར་ཅན་གི་ཉ་ཡག་ཟིག་ཆེ། ད་སྐྱོ་གི་དབང་རིག་ཤེས་གསུམ་གི་སྟེང་ནས་ངི་ར་ཀ་བ་ཟིག་ལུང་རྒྱུ་ནི་ཟིག་ཞིག་བྱ་སྲིད་གི། ལྷ་ཆུ་བཟོ་ཆུང་བཟོ་ལྷ་གཟུགས་ལག་འབྲུ་རིགས་དཀར་གཏོར་བླ་མའི་ཕྱག་ལེབ་ལེབ་བའི་གྱང་ང་བརྒྱབ་ན། རི་རི་དབའ་རི་ན། ལྷ་ཕྱུགས་ཀྱིས་ལྷ་འབུལ་རྒྱུ་ཟིན་ན། གཏོར་མ་ཀྱིས་ཁྱེད་འབེན་རྒྱུ་ཟིན། ད་ཡར་སྤྱི་བླ་མའི་ན་བཟའ་ཡིན་ན། མར་སྤྱི་གྲྭ་བའི་ཤམ་ཐབས་ཡིན་ན། ཨ་མཆོད་ལག་ཅན་འཇོག་འཇོག་ཡིན། སྟོན་པའི་ལག་དོམ་འཇོག་འཇོག་ཡིན་ཟེར་རྒྱུ་དེ་མོ་ཡིན་ཐལ། གསོན་འཇིག་རྟེན་ཁམས་ན་གཟི་བ་དབང་མེད་ནི་ཟིག་ཤི་དམྱལ་བའི་ཡུལ་ན་ཆོས་རྒྱལ་ཁྲིམས་མེད་ནི་ཟིག་དུ་འཇིག་རྟེན་ཁམས་ན་དཔེ་མེད་ནི། ས་ནག་སྟེང་ན་ལམ་མེད་ནི་ཟིག་ར། ད་དུ་ཡིན་སྲིད་གི་མཐའ་ད་ཚོ་སོ་མཚོན་ནི་སོང་ན། ངས་ག་གཉིས་ཀས། གུར་དཀར་བོའི་གུར་ཁང་སྒོང་ནས་ཟིག་གློག་དམར་བོའི་ཀ་བ་ས་བཙུགས་ཡིན། བདུན་གསུམ་21་ག་སྐྱོ་གི་བམ་ཁར་སེམས་ཐོ་ཟིག་དུས་བམ་ཁ་ཅན་པོ་སུ་རེད་ཟིག་ལྟ། ཉིན་དཀར་ནུབ་མོ་ཐུམ་བཟུང་ཚིག་ནག་གཏམ་གི་རྫོགས་རེད་ཟིག་ཁ་ཆེ་ཅན་པོ་སུ་རེད་ཟིག་དུས་ནི་ཡིན་ན། ས་དཀར་བ་ཐམ་ན་ཡོད་དུས། རྩྭ་འཇག་མ་སྐྱེན་ན་ཡོད་དུས། གླང་གཡག་དུས་འབྲུག་མོ་ཤོར་དུས། ངའི་སྐད་ཉམས་ཚོ་ནི་སོང་སྲིད་གི། གི་མ་ཏང་ཧི་ནི་རང་དུས་ཟིག་རེད། ལྕགས་མ་ཡིག་འདོ་བ་རང་རྒྱུག་ཟིག་རེད། རི་ཧི་ནི་འདུག་ཕྱོགས་གཅིག་རེད། ཤིང་ཤིག་ཡི་སྐྱེ་ཕྱོགས་གཅིག་རེད། སྐྱིད་ན་སྐྱི་ག་འཁྱམ་མཉམ་ནི་ཟིག་སྡུག་ན་ཧ་རོག་ནག་མཉམ་ནི་ཟིག་རེད་ཡ། ད་ལྟ་ཡིན་སྲིད་མཐའ་ད་ཚོ་མཚོན་ནི་སོང་སྲིད་གི། སྐྱིད་ཡོད་ན་སྐྱོག་ཡོད་ན་ཕོར་བ་མཉམ་ཟིག་ཡག་དགྲ་ཡོད་ན་མདུང་མོ་མཉམ་ཟིག་མྱི་གཅིག་གི་བསམ་པ་འདྲ། ཞིང་གཅིག་གི་བསོད་ནམས་འདྲ། མྱི་གཅིག་བསམ་པའི་གོ་མཉམ་ནི། ཕྱོགས་བཞི་ལྟ་རེའི་སྲོག་མཉམ་ནི། ཁ་སེམས་དཀར་བོ་དུང་ཡིན། ཞེ་སེམས་དྲང་མོ་མདའ་ཡིན། སྐྱིད་ན་བུ་རྟ་ཁྲ་བོའི་རྩེ་རོགས་ཡིན། སྡུག་ན་ཀོ་འཁྱག་དམར་བོ་འཇིབ་རོགས་ཡིན། བདག་ནི་ཡིན་སྲིད་གི། དཔོན་གྱི་དགུང་སྔོན་ནམ་ཡག་གཡོག་གི་དོག་མོ་ས་ཡིན། གཙང་གི་རྩེ་མོ་དགུང་ང་མཉམ། ཕྱུག་གི་རི་མ་ས་དང་། ཧ་ས་མ་མོའི་གྲི་མགོ་འདྲ་བོ་འདིའི་སྟེང་ནས་ངའི་སྐད་གཉིས་ཀྱིས། ཁ་འཆམ་འཆམ་ཡིས་ཅོ་མཐུན་མཐུན་ཡིས་བསྡད་བསྡད་ནི་སྐབས་སུ་གོང་རིམ་གི་ཁ་གནམ་གི་ཟིག་སྐྱག་སྤྱི་བར་ནང་གི་ལྕགས་ཡིག་དེ་རིང་ཁར་སང་འབྲོག་ས་སོ་སོ་ནས་རྒྱ་རྒྱུ་ཟིག་རྒྱ་དོག་གི་ཧམ་རྒྱུ་ཟིག་ཧམ་དོག་གི་ས་ས་ཆུ་ས་འདིའི་དོན་དག་གི་བཟོས། ཁོང་གི་ལས་རྒྱུ་འབྲས་གི་རྒྱ་ལུང་སྐྱེ་ན་ཟིག་འཐེན་རྒྱུ། ཚེ་འདི་ཕྱི་སྙིགས་མ་བཀབ་བཀབ་ཡེ་རྒྱུ། སྐབས་བཙན་པོ་རི་གཟར་གི་གབ་རིག་རིག་གསུང་བཙན་པོ་གནམ་ལྕགས་གི་ཐོག་རྒྱག་རྒྱག་ཤོག་གུ་དཀར་དཀར་ངོ་ཡི་གེ་ནག་ནག་བྲིས་བྲིས་པའི་ཡི་གེ་ཁ་སྐད་དེ་ཟིག་གི་སྟེང་ང་རྒྱ་པའི་ཐིག་ཚིག་དམར་གོ་རེ་རེ་རྒྱ་བོ་ནི་བརྒྱ་ཐག་ཞིག་གི་བཅའ་དང་སྟོང་ཐག་ཞིག་གི་འདི་དུ་ནི། ཨོ་ཡ། དེ་ཡིན་ནི་ཡིན་ན་ངས་སྐབས་བྲག་དཀར་སེང་གི་མྱི་མགོ་དུམ་བུ་ཟིག་གི་ཕྱི་རྒྱུ་སྐྱ་དང་ར་བ་ཡིན་ནང་རྒྱུ་སོ་དང་སེན་མོ་ཡིན་ནི་ཡིན་ན་བྲག་དཀར་ནག་མཉམ་ཚོགས་ནི་སོང་ཟིག་གི་ལོ་ལོན་ལ་ཁའི་ཉི་མ་འདྲ་རེད། ལོ་འདྲི་སའི་ཨ་ཁུ་ཁྱེར་གན་འདི་ཟས་སློང་སའི་མ་རུ་ཆུ་དྲོན་འདྲེ་ཡོད་གི། ད་འདི་སོ་གཅིག་ཕྱི་རྒྱུ་སྐྱ་དང་ར་བ་ཡི་ད་བཟི་ད་དུ་ཅུ་ཐོག་འདི་ཐོག་གཅིག་ག་བཞག་ནི། དེའི་ཕྱིར་ཉིན་གནམ་ལངས་གི་དང་བོ་ཡི་ཉི་ཤར་གི་རྩེ་མོ་ཡི་རྟེན་འབྲེལ་གི་འགུག་མ་ཡི་བྱ་བའི་ཐོག་མ་ཡི་ཀོ་བའི་ཡི་ར་ཀི་ཡི་མ་ཀུ་ཡི་ར་ད་ཡི། ངས་ཀི་མྱི་མགོ་སྒང་ནས་ཟིག་རིག་གི་རྟ་རྔ་ཤོར་ནས་ཟིག་འདི་འདི་ཁ་སང་གི་སྐད་ཆ་དུ་གཅིག་ཆ་ག་མ་བཅུག་གཉིས་ལོ་ག་མ་བཅུག་གན། ཀོ་ཀུར་ན་རྩ་ཡི་རིག་རིག་གི་སྙིགས་རྩ་ཟིག་ཡིན་ནི་ཡིན་ན། ལོ་ལོན་སྒར་གི་ཆ་གི་ཁོང་ཆ་བོ་ཤི་བོ་འཇོག་གི་ཁ་ཆེམས་ཡིན། མགྲོན་པོ་འཇོག་གི་ཕྱིར་གཏམ་ཡིན་ཟིག་ད་ཁྱོད་ཆ་བོ་ཧ་ཆེམས་བས་ཚིག་ཆེམས་བྱ་ནི་འགྱུར་རིག་ལྟ་བ་གོང་ཆེམས་བཞིན་ནི། རྫས་ཁྱེར་ཡོང་བ་ནི། ད་རུང་ཡིན་ན་བྲག་དཀར་ནག་གཉིས་ཀྱི་ཁ་རག་ཞིག་གི་ས་འདི་མཉམ་ཟ་ཡིན། མདོ་རག་ཞིག་གི་ཆུ་འདི་མཉམ་འཐུང་ཟེར་རྒྱུ། འདིའི་སྟེང་ན་ཁོང་ཆ་བོ་སེམས་གི་རེ་བ་ཉག་ཅིག་མགོ་གི་ར་བ་དུང་གཅིག་ཟིག་ཡོད་ཟིག་ད་དུ། སྐད་ཆ་དུ་བཤད་གི་ཐལ་སོང་། བྲག་དམར་སེང་གི་གདོང་དམར་བ་ཟེར་གི་རྒྱུ་འདི་འདང་རྒྱབ་ན་མཐོན་པོའི་ངོ་རིག་ན་དམའ་མོའི་ཚིག་ཤོར་རིན། མྱི་ཁྱ་ཁྱ་ནང་ཡིས་ཕྱི་ཁྱ་ཟོག་གི་ཁྱ་ཁྱ་ཕྱི་ཡིས་ད་དུན། ཡ་ལག་ས་ཁུ་ཡིག་ཀྱག་ཀྱག་ཟིག་ཡིན་ལག་ས་ཅོ་ཀ་འགྱུར་འགྱུར་ཡིས། སྐད་ཆ་ཏག་ཏག་གཏམ་མི་མང་ནང་ང་ཁྲོམ་བཤད་ཟིག་ད་རུ་སེར་མགོ་ནས་འབུ་བཤད་ཟིག་ད་ཟེར་རྒྱུ་གཅིག་ཡིན་ད། ཝེ་དེའི་འཕྲོ་ནས་བདག་ཁོ་རང་ཐད་དམ་ཚང་ནས་སོང་ཟིག་གི་སྔ་སུ་རི་དེར་སྔ་ལྟོས་རི་དེར་རྩེ་མོ་ཆུ་བོ་ལྟོས་ཕྱི་སུ་ཐང་ང་ཕྱི་ལྟོས་ཐང་དེ་འདམ་མ་ཆུ་བོ་བསྡད་དུས་ན། ཝེ་ཆག་འཇིག་སྲིད་པའི་ལྗོངས་ང་ཡོང་རྒྱུ་དར་རྒུད་མ་རེག་སྟག་ཡོང་རྒྱུ་ཡོད་གི། མྱི་ཐོག་མྱི་བརྗེ་རྒྱུ་ཡོད་གི། རྟ་ཐོག་ཐོ་རེ་བརྗེ་རྒྱུ་ཡོད་གི། དེ་ཉི་མ་ད་ངས་ག་ཉི་བ་བདེ་མི་བདེ་ཟིག་ཡོང་ན་ས་རྟགས་ཆུ་རྟགས་འདི་ག་རེ་བཟོས་ན་འདི་རེད་ཟེར་རྒྱུ་ཟིག་སྟོན་རྒྱུ་མ་འོང་ན་མི་ཧྲ་གི་བསམ་ད་དུ་རྐྱེན་མ་འོང་གོང་གི་རྡོ་ཁ་ངོ་ན་བརྒྱབ། ཝེ་ཆུ་མ་འོང་གོང་གི་ཆུ་ར་རྒྱང་ནས་ཡི་ཁྱེར་ཡོང་ནི། དེ་ངས་ག་ཉི་ག་ས་རྟགས་ཆུ་རྟགས་འདི་ཞིག་རྒྱག་དགོ་གི། ད་བྱ་གི་ཕྱི་ལམ་ཧེར་སྐྱིད་བྱང་མའི་ལོ་ལམ་མ་ཆོད་ན་འདི་ངས་ག་ཧ་ས་བཟང་ས་ར་ཡོད་གི་བཟོས་ད་དུ་རང་ཉིད་ཡིན་སྲིད་གི། དེ་ཁ་ཁྱི་ཁ་བཞིན་དག་ཅིག་ལ་ཡིན་མགོ་ཁྱི་མགོ་བཞིན་དག་ཞིག་གཟིགས་ནི་ཡིན་སྲིད་གི། དེ་གོང་བཞིན་གི་ཁམས་ཕྲུག་མྱི་ཆ་ག་འགྲམ་ཕྲུག་ཁྱི་ཆ་གི། ཨོ་མྱི་ངན་པའི་ཚིག་ག་ཉན་ས་འོག་གི་ཤིང་སྒུར་བའི་ནང་ང་འཁོར་ཞིང་འོག་གི་བཟོས་ད་དུ་སྒུར་བོ་སྐྱེ་ཡང་བཤད་པ་མཐའ་ནས་རྒྱབ། དེ་ངས་ག་ཉི་གི་ས་མཚམས་ཆུ་མཚམས་འདི་འདང་རྒྱབ་ན་ས་རྟགས་མི་འགྱུར་གི་ཀ་པ་ཁ་ཤོ་རྡོ་རྟགས་མི་འགྱུར་གི་ཨ་ཏོ་ཤིང་གོ། ངས་ག་ཉི་ག་ཅིག་ས་དགུ་གི་རི་མོ་ཡི་གནམ་དགུ་གི་ཐིག་ལེ་ཡི་ས་རྟགས་ཆུ་རྟགས་ཟིག་རྒྱབ་ནི། དེ་མི་ཚད་ངས་ག་ཉི་གི་དེ་ལྕགས་ར་ཤར་ཤར་རེ་རྒྱབ་བཞག་ཁ་ཡིན་ན། གདོང་དམར་བ་ཟེར་གི་རྒྱུ་འདི་ང་གི་འདང་རྒྱབ་སྲིད་གི། འོ་ཡ་རྩ་བར་གྱི་མགོ་ནས་ཟུག་ཆུ་སྨན་པའི་སྐད་ནས་འཐུང་། དེ་མཐའ་ལྟ་ཚུམ་ཚོ་ནི་སོང་སྲིད་གི། ངས་ག་ཉི་ག་སེམས་བསམ་པ་ཁ་ཁ་སོ་སོང་མགོ་རུ་ལ་ཡ་ཁ་མེད་ཁ། ཨ་ནེ་མནའ་མ་གཉིས་ཀྱི་སེམས་མི་གཅིག་ས། རྐང་ཐང་སྐྱབས་གནས་གཉིས་ཀྱི་འགྱོ་མི་གཅིག་ས། ནང་ཧ་ནི་ནང་ང་སྐྱོ་ཡི་དེའུ་སོ། ཤར་རྒྱུ་མའི་སྟེང་ང་སྐྱོ་བཞག་དེའུ་སོ། ངས་ག་གཉིས་ཀྱི་ནོ་ཁ་སྐྱོ་བཀག་བཞིན་དུ་ཙི་ཁ་མཁར་གི་མང་དུ། ད་ནོག་དུམ་གྲི་མག་ཅན་ངའི་དུམ་ཆུ་མ་ཅན། སྐྱོ་མ་ཤོད་ང་མ་ཤ་རེ་སྡུག་མ་བཏང་ཆུ་མ་ཐ་རེ་ཟིག་ཡོད་ནོ། ད་འདི་དག་ཡིན་ཟེར་རྒྱུ་དོན་དུ་བཀྲ་ཤིས་བདེ་ལེགས། ཨོ་རེད་གི། ཨོ་གོ་གི། ད་ཅི་གོ་ནི་བཤད་ན་གོ་གི། ས་ཕྱོགས་ལྟ་ན་རིག་གི། ད་སྔོན་སྔ་མོ་གི་རིང་ནས་ལས་ཅིག་བཤད་ལས་ཡོང་ན། འདི་བྲག་དཀར་བྲག་དམར་གཉིས་ཀ་ཟིག་བཏང་ན། འདི་ཨ་ཨ་ཁུའི་རིང་ནས་ལས་ཨ་མྱེས་ཡང་གཉིས་གི་རིང་ནས་ལས་ཨ་ཁ་གཉིས་ཀ། འདི་རི་ཀ་ཡི་སྟོད་ལ་སོང་ས་འོག་གི། རི་ཀ་ཡི་སྨད་ལ་སོང་ས་འོག་གི། འོ་དེ་རིགས་ཚ་ཚོ་ཡིན་གྱི་ན་ར། འདི་དག་གོ་འདི། ཨ་ཁ་གཉིས་ཀའི་རི་མཐོན་པོའི་སྒང་གི་བསང་ཧ་ཙིག་ལྷ་སྲུང་མ་གཞི་བདག་དགའ་གི་བཞག་ཟིག་ཐང་ཆེན་པོའི་དཀྱིལ་ནས་ར་ཧུག་ཟིག་ར་ཐང་མིག་ཁྱིམ་གཞི་བདེ་གི་བཞག་ཟིག་ཨོ་ལེ། འདི་གི་ད་ལྟ་ངས་ར། འདི་ཕྱོགས་བཞིའི་ཧུར་ཟི་ས་བརྡབ་ཟིག་འདི་ཕྱོགས་བཞིའི་དགྲ་བཞི་མེད་པར་བཟོས་ཟིག་ཨ་ཁ་གཉིས་ཀ་མཚོན་ནས་སོང་ན་སྐབས་དེ་རིགས་བཟོ་ཡིན་གྱི་ན་འདི་ཁ་སྣ་ཁ་གསུམ་རྟ་ཡི་བསྡད་ཟིག་ཨོ་ལེ། འདི་ཁ་གསུམ་བྱ་ར་འོ་མ་ཡིན་ཟིག་ཨོ་ལེ། རེད་དྲ་ར། ཨོ་དེའི་སར་སུན་ཆད་ནས་འདི་མྱི་ཐོག་གཉིས་བརྗེས་ས། འདི་རྟ་ཐོག་ཐོ་རེ་བརྗེས་ས། ཨོ་འདི་མོ་གང་གི་མང་མང་ཟིག་ཡོད་གི། ཡ་ཡོད་ན་ཆི་མོ་ཟིག་རེད་ཟེར་གྱི་ན། དབུགས་ཆེ་བཟོ་ཡིན་གྱི་ན་ར། འདི་དབྱར་གསུམ་ལྟོ་བ་སྨུག་འདྲི། ཨོ་ལེ་དགུན་གསུམ་ཆོ་འདག་སྣུར་དུ། འདིའི་བར་འདི་ནས། ཨོ་ལེ་རྩྭ་ཁམ་གོ་ན་མཉམ་ཟ་ཡིན་ཡིན། ཆུ་ཁམ་གང་བ་ན་མཉམ་འཐུང་ཡིན་ཡིན། ཨོ་ཨ་ཁ་གཉིས་ཀ་འདི་སྐྱིད་ན་སྐྱིད་ཆ་མཉམ་ནི་ཟིག་ཡིན། འདི་སྡུག་ན་ཧོར་འདག་མཉམ་ནི་ཟིག་ཡིན། ཨོ་ལེ་འདིའི་རང་གྲངས་ཤིག་ཏུ་ནི། ད་ཨ་ཁ་གཉིས་ཀའི་བར་འདི་ན་ཅང་སྐྱོ་གཞི་གི་ཅང་མེད་པ། ངས་དེ་མོ་བསམ་མི་དོ། དེ་བསམ་དོན་གི་རྒྱུ་མཚན་ཆི་ཟིག་ཡིན། ཨ་ཁ་གཉིས་ཀ་འདི་སྟོད་ན་སྟག་མོ་མཆོང་གི་རྗེས་ཅན་ཟིག་ཡིན། འདི་སྨད་ན་ཤིང་རྟ་དྲུག་གི་ལམ་ཅན་ཟིག་ཡིན། ཨོ་ལེ་འདི་ཡིན་སུའི་རང་གྲངས་ཤིག་འདི་ནི། ཨོ་ལེ་ད་ངས་ཕྱི་སྐོར་རེ་འདང་རྒྱག་གི་ཡོད། ནང་སྐོར་རེ་རྩིས་འདེད་གི་ཡོད། ཨོ་ལེ་ཕྱི་བ་སྐད་རྒྱལ་པོ་འདང་ཟིག་རྒྱག་ཡིན། ནང་ལོར་གི་འདྲི་ཆེ་རྩིས་ཟིག་བཞག་ན། ཨོ་ལེ་སྔོན་སྔ་མོ་གི་རག་ལམ་སྐྱ་མོ་གི་རག་འདི་དོག་འདི་ཆི་མོ་ཟིག་རེད་ཟེར་གྱི་ན། ཨ་ཁ་གཉིས་ཀ་སྔ་རོ་རེ་གསུམ་རྩིས་གི་ཐུག་ན་འདིར་ག་ལག་པ་གང་གི་འཇུ་རེ་ཡེ་ལ། ཕྱི་རོ་ལུང་གསུམ་མདོ་གི་ཐུག་ན་འདི་འཛིན་སོག་གི་གང་གི་བསུ་རེ་ཡེ་ལ། ཨོ་ལེ་ཨ་ཁ་གཉིས་ཀ་ཨོ་ངས་ད་འདི་དོག་འདི་འདི་སུ་འགྲིག་གསེར་གི་ཨ་ལོང་ཆ་མ་འདི་མཐུན་སྒྲིལ་ཡི་གི་ལག་གདང་ཅེ་ཧྲ་སོང་ན་ཧྲ་འདོད་གི་ཡོད། ཡོད་དྲ་ར། ཨོ་ལེ་ཁྱེད་དེ་རང་ནང་སྐད་ཟིག་ད། ཨོ་ལེ། འདི་ཤ་ཉ་ལང་གཉིས་ཀ་མདའ་འཕེན་གོ་ཀ་རི་སྡེ་བཟིར་གཉིས་ཀ་ཧབ་འཕེན་གོ་ཀ་ཨོ་ལེ་ང་རྒད་པོ། ཨོ་ལེ་ལོ་60 70ལས་འགྱོ་གི་དུས་ཚ་ཚོ་ད། ཨོ་འདི་ཆིབས་ཅི་བོ་འགྱོ་གི་པ། ཆིབས་ཟི་བོ་ཆོག་གི་པ། ཁྱེད་དེ་མོ་འདོད་གོ་གི་པ། ཨོ་ལེ། ཨ་ཁ་གཉིས་ཀའི་བར་འདི་ན་སྔོན་ཉི་མ་ཡན་ཆད་ཨ་ཁུ་གི་རག་ང་། ཨོ་ལེ་ཤ་ཤ་རྒྱག་གི་རག་ང་། འདི་དོག་གོ་འདི་སྙིང་དོན་མཆི་མ་ཅན་མེད། གཙོ་དོ་དྲི་མག་ཅན་མེད། ཨོ་ལེ་དེ་རང་ནང་སྐད་ད། ཁྱེད་ཁོ་ད་ཅིག་བུ་སྐྱེས་ཙང་ཐབ་པ། ཨོ་ལེ་བུ་ཁྱེད་རང་ཀླད་པ་སྐོར་བྲིས་དགོས་པ། རྟ་ཅོ་རེ་རྔ་མ་འདི་བྲིས་དགོས་པ། ཨོ་ལེ་ཁྱེད་དེ་འདོད་གོ་ཁ། ཨོ་ཞི་ལེ། ཁྱེད་འདང་མ་རྒྱག་པ་སྐད་ཆ་བཤད་གོ་ཁ། ཨོ་ལེ་ཁྱོད་མ་གཉིད་ལ་གཉིད་ལམ་གཉིད་གོ་ཁ། ང་རྒད་པོ་དེ་མོ་འགྱོ་ནི་ཟིག་མ་རེད་གོ། ཨོ་ལེ། ད་ལྟ་ཀོ་ད་ད། ངས་ཁྱོད་སྲིད་སོ་རྩ་ཡིན་ནི། གཏམ་སྣ་རྩ་ཡིན་ནི། ཨོ་ལེ། ཁྱེད་ལྕགས་ཀ་ར་ལ་ཟ་ན། ཁྱོད་ཁྱུང་གི་འཇམ་ཁི་གོ་ག་ཨོ་ལེ་སྐྱིད་སྡུག་གི་ངས་ཨ་ལྟ་ན། ཁྱོད་གསེར་གི་ཐུར་མ་གོ་ག་ཨོ་ལེ་ཁྱོད་དོན་མེད་ལ་ད་ལྟ་ངས། ཨོ་ཁྱོད་མིག་ལ་ལུང་ནང་ནས་མགོ་འཁོར་གོ་འདྲ་འདྲ་ཟིག་ཁྱེད་དར་བསམ་བཟུམ་ནང་ན་ལབ་ཆོག་གོ་འདྲ་འདྲ་ཟིག་ཨོ་ངས་བལྟས་ནོ་ཡིན་ན། ཨོ་ལེ་ཁྱེད། འདང་རྒྱག་ཡག་ཟིག་ཤེས། རྩིས་འདེད་ཡག་ཟིག་ཤེས། ཨོ་ལེ་ཁྱེད་ལྟ་ཡག་ཟིག་ཤེས་ར་གོ་ཡག་ཟིག་རིག་ཡག་ཟིག་ཡོད། ཉན་ཡག་ཟིག་ཤེས་ར་གོ་ཡག་ཟིག་ཡོད། ཨོ་ལེ་ང་རྒད་པོ་ད། འདི་ད་དེ་རིང་ནང་སྐད་ད། འདི་ཧོང་ས་གསུམ་མ་ཧོང་འོ་ཁི་ཡ། རྒད་པོ་འདི་ད། རི་མགོ་ན་ཨ་མྱེས་གི་མི་རིག་གི་ཟེར་ནོ། དུང་ཡིན་ན་ཨ་ན་གི་མི་གོ་གི་ཟེར་ནོ། འདི་ད་ཆི་ཟེར་ན་ཆོག་གོ་པ། ཞི་ལི་ཁྱེད་ད་འདོད་གོ་ཁ། ཨོ་ལེ། ང་རྒོད་ཐང་དཀར་སེམས་གི་མི་འབུ་ཡ། བབ་དང་རུང་སེམས་མི་མི་ཆག་ཡ། ང་འབྲོང་རི་མར་ལས་ཡ་མི་ཆག་ཡ། ཞིག་དང་རོ་དང་གི་མི་ཁོག་ཡ། ཨོ་ལེ་ངས་ཁྱོད་དུ་དུ་གོ་དུ། ཁྱོད་བཟོས་བཏང་ནི་ཡིན། ང་སོ་སམ་ཅག་ཅག་མི་དགོ་ཅག་ཕར་དགོ་མི་ལེན་ཡ། ཚིག་ཤོར་ན་རམ་ད་རྗེས་མི་ལེན་ཡ། ཨོ་ལེ་ཁྱེད་དེ། ཁྱེད་སྐད་ཆ་དེ་དོན་ན་གཅིག་ཉོན། ཨོ་ལེ། ཁྱེད་ད། འདི་གི་ད་དང་ར་ཁྱེད་དེ་རང་ད། འདི་གི་གཅིག་བཤད་ཡ། ག་གི་གཅིག་བཤད་ད། རྒད་པོ་འདི་ད། འཇག་མ་འདྲ་འདྲ་འགེམ་ནི་མེད་ཁི་ཡ། འདི་རྩི་ཐོང་འདྲ་འདྲ་སྐྱོབ་ནི་མེད་ཁི་ཡ། ཁྱེད་དེ་འདོད་གོ་ཁ། ང་གཡས་ཧ་ལུང་ནག་ལུང་ཕྱུག་མོ་ཟིག་ཡིན་གྱི། ང་གཡོན་མ་ལུང་མ་སྐྱིད་མཚོ་མོ་ཟིག་ཡིན་གྱི། ཞི་ལེ་ངས་ཁྱོད་ལབ་གཅིག་རྒྱག་ར། ང་གངས་སྟོད་འཛིན་པའི་སེང་གེ་ཟིག་ཡིན་གྱི། ང་གཡུ་རལ་འཛིན་པའི་རྒྱན་ཆ་ཟིག་ཡིན་གྱི། ང་ནག་ལུང་འཛིན་པའི་སྟག་མོ་ཟིག་ཡིན་གྱི། ང་འཛུམ་ཚིག་ས་ལོག་དམར་བ་ཟིག་ཡིན་གྱི། ཨོ་ལེ། ཁྱེད་ད། ཁྱེད་ད་འདི་ཆི་ཟིག་ཟེར་ལ་དང་རེ། ཁ་དགག་བཞིན་ཟིག་ཚ་ལ་དང་རེ། རྒད་པོ་འདི་ལྟ་བ་གི་ཁྱེད་དོན་འདོད་གོ་ཁ། ཧ་ང་རྒོད་ཀྱི་ཡོང་གི་ཡ། ཨོ་ལེ་ང་རྒོད་ཀྱི་དགའ་སྣང་རེད། ང་ད་རུང་མ་བརྒལ་ད་ཡོད་ཡ། ཨོ་ལེ། ང་སེང་གེ་དཀར་མོ་འོ་མ་འདི་མ་རྒྱ་འཁུམ་མཁན་གི་སྨན་ཡིན་འདྲ། ཨོ་ལེ་ཁྱོད་ཡི་མ་བྱ་སྔོན་མོ་དུག་ཡིན་ཡ། ང་བྲག་ནག་ལ་བུ་རྩི་ཆེན་འདི། ཨོ་ལེ་མ་རྒྱ་འཁུམ་མཁན་གི་སྨན་ཡིན་འདྲ། ཁྱོད་ཞེ་སྡང་དྲུག་གི་དུག་ཡིན་ཡ། ཨོ་ལེ། དོ་དོ་ཁོ་དུ། ངས་གཏམ་བཤད་ནོ་ཁྱེད་ཨ་གོ་གི། ཁྱོད་སེམས་གང་ཀིར་སྟེང་ཨ་འབབ་གི། ཨོ་ལེ། ང་མགོ་ལ་རེ་ཡོད་ནོ་སྙིང་ཡིན་ཡ། སྙིང་ཆ་རེ་ཡོད་ནོ་རྣོ་ཡིན་ཡ། ཨོ་ལེ། ང་སོ་སམ་ཆེ་གང་ནོ་གཏམ་ཡིན་ཡ། ཨོ་ལེ། ངས་གཏམ་བཤད་ནོ་སྙིང་ཨ་ན་གི། ཁྱོད་ལྟ་ཞང་མོ་ལོང་ལྕག་ཨ་ཚ་གི། ཨོ་ལེ། ཁྱེད་ད། ཨ་ཁ་གཉིས་ཀྱི་ས་མཚམས་འདི་ནས་ད་སྔོན་ཡ་མ་ཡ་ཆེ་ལ་ཁྱེད་ཆོ་མ་ལུས་ཟིག་ནི། ཨོ་ལེ་བྲག་དཀར་དང་གི་ཡན་ཆད་ནས་ཨོ་ལེ་ཁྱེད་ལྕགས་ར་རྒྱ་ཡི་ཡོང་ང་། ཨོ་ལེ་དེ་རིང་ཚ་ཚོ་ཚོ་ཡིན་གྱི་ན་ར་ངས་ཨ་ཁེ་འདང་རྒྱག་ཡ། འུ་ར་སུ་ན་འདང་རྒྱག་ཡ། མྱིང་རྩ་སུ་མ་འདང་རྒྱག་ཡ། ལྟོ་ཟོས་ནི་མིན་ནི། ཁྱེད་མ་ལས་ནི་ཟིག་ནི། ཁྱེད་མ་བྱས་ནི་ཟིག་ནི། དེ་རིགས་ཚ་ཚོ་ཚོ་ཡིན་གྱི་ན་ར་ངས་ཁྱོད་ཅང་མ་ཟོས་ཡ། ཨོ་ལེ་དེ་དག་ཀུན་ཏུ་སྔོན་ཉི་མ་ཡན་ཆད་ལ་ར་ཨ་ཁ་གཉིས་ཀ་ཧ་གཉིས་ཤང་འཇོག་འཇོག་ཡིན་ཡ། ཟུར་གཉིས་བ་ཀིར་འཐམ་ཐུབ་ཡིན་ཡ། ངས་དེ་ཐམས་ཅད་ལ་འདང་རྒྱབ་ནི་ཡ། ཁྱེད་དེ་རང་ནང་སྐད་ད་རྒད་པོ་འདི་ད་ལོ་གཅིག་ཐོན་ནས་ད་འོ་ཁི་ཡ། འདི་ད་ཅིག་བཤད་གྲྭ་ཚོགས་གི་པ། ཅིག་བྱ་ར་བ་གི་པ། ཁྱེད་དོན་དག་གོ་གི་པ། ཨོ་ལེ། ཁོའི་ས་ཐོག་ཐོག་གི་སྲོག་ཐོན་དང་ང་ཟིག་ཁྱོད་རྩ་བ་ཟིག་ཁྱེར་ཀོ་ཟིག་འདྲ་འདྲ་དེའི་ནང་ཅིག་ང་སྲོག་རྒྱག་དགོས་ནི། ཨོ་ལེ། ང་སང་སེ་རུ་ཁ་རུ་སྐྱེ་ལེ་ཡོད་ཡ། ཨོ་ལེ། རྟ་རྒོད་མའི་སང་རུ་ཁེ་བེ་ཡོད་ཡ། རྟ་འདོ་བའི་བོང་རྩལ་ངོ་མེ་ཡོད་ཡ། རྒྱུ་རྒྱ་མའི་སྟེ་ཆུང་ཁྱི་ལེ་ཡོད་ཡ། ཧ་འོ། ཁྱོད་རྩ་ར་ཁྱེར་ཀོ་འདྲ་འདྲ་དེའི་ནང་ང་སྲོག་རྒྱག་དགོས་ནི། ཨོ་ལེ། ཁྱེད་ཚོས་དེ་འདང་ས་འོ་ཟིག་རྒྱོབ་གོ། ཨོ་ལེ། རྒད་པོ་འདི་ད། ད་ཁོང་ཅིག་ཅིག་བྱ་ར་བ་གི་པ། དེ་རང་ནང་སྐད་ད་ཁྱེད་དོན་དག་གོ་ཁ། ཨོ་ལེ། ཁྱེད་ཧ་སུམ་བཙོན་ན་བཟུང་བ་འདང་རྒྱབ་ཤང་གི་ཐོང་བ་ཐོང་བ་ཐུག་རྒྱབ། ང་རྒད་པོ། ཨོ་ལེ། ང་ཆུ་བཟས་བུ་འགྱོ་ནི་ཟིག་ང་ཆུ་བཅུས་བུ་ཆོག་ནི་ཟིག་ཁྱེད་ལྟད་མོ་རུ་ཟིག་ནི། ཧ་ཧ་ང་རྒད་ཀྱང་གི། ཨོ་ལེ། ཁྱེད་ད་ཡ། འདི་བཟང་ད་རྒད་པོ་འདི་ལོ་གཅིག་ཐོན་ནས་དོ། ད་འདི་ད་ཤ་ཤ་རྒྱག་མེད། ཉི་ཟི་རྩ་ལག་མེད། ཁྱེད་ད་འདོད་གོ་ནི། ཕེ། ང་གནམ་ཡར་འགྱོ་གི་ཤུགས་ཅན་ཟིག་རེད། ང་ས་མར་ར་གནོན་གར་ཅིལ་ཅན་ཟིག་རེད། ཁྱོད་རྩ་ར་དེའི་ནང་ད་ངས་སྲོག་རྒྱག་ཡི། ཁྱོད་རྩ་སྐྱེས་དོ་གི་ཟིག་ནི། ཨོ་ལེ། འདི་རྩ་སྐྱེས་རྟ་སྐྱེས་རུས་སྐྱེས་གསུམ་ཆི་གི་བཤད་ན་སྐྱེས་རེད། ཨོ་ལེ། སྐྱེས་ཡིན་ན་ཁྱེད་ཆི་མོ་ཟིག་ནི། ཨོ་ལེ། སྐྱེས་ཡིན་ན་རྒྱབ་དག་ཞིག་ན་འོ་ནི་རེད། བདེ་ཆད་ཀྱི་ངོ་ཚ་ཤོར་ན་འོ་ནི་རེད། རྒྱ་གོང་མོ་ཁྲིམས་སྒོ་ཞིག་ན་འོ་ནི་རེད། ཧ་ཧ། ང་རྒད་པོ་ད་མི་ཤེས་ཟེར་ཟེར་ནི་ཁྱེད། ཨོ་ཁྱེད་ཀ་གླང་གི་ཡེ་གོ་ཀ། ཁྱེད་ངར་རྒྱ་སྟག་ཉི་ཟླ་སྟག་ཙོག་ཡེ་གོ་ཀ། ཧ་ཧ། ང་རྒད་ཀྱི་ཡོང་གི་ཡ། ཨོ་ལེ། ཨོ་ལེ། ད་དེ་རིང་འདི་ནས་བཟོ་ཡིན་གྱི་ན་ར་ཁྱེད། ད་ཤི་ཚིག་ཡ་ཤི་རྒྱལ་པོ་སྙན་ཡེ་རྒྱུ། འདི་བ་སྨིན་དྲག་མར་ཐེམ་ཡེ་རྒྱུ། ཨོ་ལེ། ཨོ་ཁེ། དེ་རིང་ད། འདི་གསུམ་གཉིས་སྲང་གསུམ་ཟིག་ཡོད་ད་ལི། ཨ་ཁ་གཉིས་ཀ་རང་གྲངས་ཤིག་འདི་ནས་ཤིག་བཤད་གོ་གི་ཟེར་གོ་ཁ། ཨོ་ལེ། ཨ་ཁ་གཉིས་ཀ་བ་ར་ཅིག་གསུམ་གཉིས་སྲང་གསུམ་བཟོ་གོ་ནི། སྔོན་ཉི་མ་ཡན་ཆད་ཡིན་གྱི་ན་ཁྱེད་ཨ་ཁ་ར། འུ་ར་ཚབ་ཀྱི་ལ་ད་ཐམས་ཅད་ལ་འདང་ཟིག་གི། ཨ་གཉིས་ཀྱི་སྐྱེས་ཟིག་ཡིན་བཏང་ན་ཁྱོད་རྩ་ཁ་འདོ་གང་སེ་སོང་ནོ་ཧ་འོ། ཁྱོད་རྩ་ཧོ་ཐར་ཅག་ནོ་གསེར་གི་འཚབ་དགོས་ན། ཁྱེད་མོ་ཐར་ཅག་ནོ་དངུལ་གི་འཚབ་དགོས་ན། ཧ་འོ་ང་རྒད་པོ་ད་འཚབ་སྐྱིལ་མེད་གི་ཟིན་ནི་ཁྱེད། ང་རྒད་ཀྱི་ཡོང་གི་ཡིན། ཨོ་ལེ། ཡོང་གི་ར་ད་ཁྱེད་དེ་རིང་དེ། ཨོ་ལེ། ད་བཟའ་བ་ཟིག་གོང་དུ་གེ་གི་ཤོག་སྐྱོབ་པ་ཟིག་ཐན་དུ་གེ་གི་ཤོག་ཨོ་ལེ། ཨ་གཉིས་ཀྱི་དེ་རིང་ད་འདྲ་འདྲ་རུ་འགྲོ་ག་ཅིག་ལྟ། ཤང་མ་ར་རྒྱུག་ག་ཅིག་ལྟ། ཨོ་ལེ། ད་ཁྱོད་རིགས་ང་མ་འདི་བྲིས་ཟིག་ཡིན། འུ་ཁྱེད་རང་རང་ལ་པ་སྐོར་བྲིས་ཟིག་ཡིན། ཨོ་ལེ། དུག་ཟེར་གོ་ནི་རེད་ལ། ཧ་འོ། རྒད་ཀྱི་ཡོང་གི་ཡ། ཨོ་ལེ། ཨ་ཁ་གཉིས་ཀྱི་བ་ར་དུ་རྒོ་ནི་མ་རེད། དུ་མཛའ་ནི་མ་རེད། ཨོ་ལེ། མཛའ་རྒྱུ་ན་ཆོག་ནི་རེད། རེད་ད་ར། ཨ་ཁ་གཉིས་ཀ་སྔོན་ཉི་མ་ཡན་ཆད་ཆི་མོ་ཟིག་ནི་ཧ་འོ་ཤི་ལ་ཁྱེད་མ་གོ་ཟིག་ཁྱེད་མ་ཤེས་ཟིག་ཧ་འོ། ཁྱོད་གི་ལུས་ཟིག་རེད། ཨོ་ལེ། ངས་ཁྱོད་དུག་བཟོས་བཏང་ནི་ཡ། ཨོ་ལེ། ངས་དེ་རིང་ད་ཁྱོད་སུའི་སོ་རྩ་ཡིན་ནི་ཡ། ཁྱེད་ཨ་ཞིམ་གི་རྡོ་ལ་གཅིག་སྟེ། ཁྱེད་གཏམ་ངས་ཁྱོད་གཏམ་སྣ་རྩ་ཡིན་ནི་ཡ། ཁྱེད་ཨ་སྙིང་གི་ཉོ་ན་གཅིག་སྟེ། ཨོ་ལེ། ད་འདི་ནས་བཟའ་རྣམ་པ་གི། ཨོ་ལེ། བཟོ་བྱ་ན། ཨོ་ལེ། འདི་དག་གོ་འདི་ཡིན་གྱི་ན་བཟང་ལ་བཟོ་ལག་ཨ་འཇོག་ཟེར་གོ་གི། ཁམ་ཆེ་བ་ལག་ཨ་སྤྲོད་ཟེར་གོ་གི། ཨོ་དེ་བཟོ་ཡིན་ན། ཨོ་ཁྱོད་བཟའ་རྣམ་པ་བཟོ་ཡིན་ན། ཨོ་ལེ། ད་ཁྱོད་ཀྱི་བླ་མ་བཞིན་དུ་བཞུགས་འོ་ཁ། ཨོ་ལེ། ཁྱོད་གསེར་ནག་གི་ཉི་མ་འོད་ལམ་ཡེ་ཁ། ཁྱོད་དཔོན་པོ་རི་རྒྱལ་བཞིན་དུ་བཞུགས་འོ་ཁ། ཨོ་ལེ། རི་མཐོན་པོ་བཞིན་དུ་བརྟན་ཆགས་ཡེ་ཁ། ཨོ་དེ་ཡིན་ན། ཨོ་ལེ། ཁྱོད་བཟའ་བ་བཟོ་ཡིན་གྱི་ན་ཁྱོད་བཟའ་བ་དབང་ཡོད། ཨོ་མཛོ་མོ་ཤེལ་ལི་ཡོད། ཨོ་ལེ། དེའི་རང་གྲངས་ཤིག་ཏུ་ནི་ངས་བཟའ་བ་ལག་བཞག་ནི་ཡིན། ཁྱིམ་ཆེ་བ་ལག་སྤྲད་ནི་ཡིན། ད་བཟོས་ན་མ་ནི་སོང་ང་ཁ་གཉིས་ཀྱི་བར་ན། ཨོ་ལེ། འདི་ཨེབ་ཆིན་ཡིག་ཅིག་བཤད་ལོ་ཀྱི་ན་རྩོད་དོན་འདི་མོ་ཟིག་མེད་དྲ་ར། ཨོ་ལེ། ད། འདིའི་དེ་རིང་ནངས་ཀ་འདི་ཁྱ་ཁྱ་བ་གུར་གི་བཞག་བཏང་ནི་རེད། མ་རྒྱ་ཁམས་ཀི་ན་ཀོ་གི་བཞག་བཏང་ནི་རེད། ཡ་ད་བཞག་བཏང་ན་ར། ཨོ་ལེ། ད་ཁྱོད་བཟའ་རྣམ་པ་གི་འདི་དག་གོ་འདི་ཡིན་གྱི་ན། གཟི་ཟིག་རྒྱ་ཡི་ད་དང་། གཟི་རྒྱབ་ན་ར། ཨོ་ལེ། འདི་དག་གོ་འདི། གཟི་རྒྱབ་ན་ནམ་མཁའི་འཇའ་འདྲ་འདྲ། ཨོ་ལེ། འཇའ་རྒྱབ་ན་ཤུལ་ན་ཐིག་མེད་ནི། ཨོ་ལེ། གཟི་རྒྱབ་ན་རྟ་རྒྱབ་ཀྱི་ཆུ་འདྲ་འདྲ། ཨོ་ལེ། ཆུ་སྲབ་ན་ལ་ཆུ་སྐམ་ན་ཤུལ་ན་རླན་མེད་ནི། དེ་མོ་གི་གཟི་ཟིག་རྒྱག་རྒྱུ་ཁྱོད་བཟའ་རྣམ་པ་ངའི་རེ་བ་ཟིག་བྱེད་ནི། རེད། འདིར་བཞུགས་གདན་འཛོམས་རྣམ་པ། གོང་གི་འགྲན་ཞུགས་པ་རིགས་ཀྱིས་གཏམ་བཤད་ནོ་ཨེ་ཡག་གི། རེད། ཁིར་ཆོ་ངོ་མ་གཏམ་དག་གོ་བཤད་གི། དེ་རིང་བཤད་ཤུགས་གི་ནང་ནས་ར་བདག་མོ་མདོ་མེད་མནའ་མ་བདག་མེད་ཏག་ཏག་གི་ཁ་མ་མེད་ལ་ཁ་ཡག་ག་ཉན་སོ་ར་ཁ་པར་རྩིས་ཁ་སེམས་དཀྲུག་སོ་ཅིག་བཤད་ཐ་ར་ད་རང་གི་རིགས་ཟིག་ཡིན་ནོ་ཁོ་མིན་ན་ང་ཟེར་ནོ་རང་ང་མེད་ལ་ངོ་ཟིག་ཚ་ཡི་བསྡད་བཏང་ཐ་གོ། དེ་ན་ཆོས་ཤུལ་འདི་ནས་འགྲན་ཞུགས་ཨང་རྟགས་21པ་དང་22པ་གཉིས་ཀྱི་མཇུག་མཐའི་ཁ་གྲངས་གཅིག་ལྟ་རྒྱུ་ཡིན། འགྲན་ཞུགས་ཨང་རྟགས་21པ་རྨ་ལྷོ་འགྲན་ཁུལ་ནས་ཡོང་བའི་མགོན་པོ་བཀྲ་ཤིས་ཀྱི་ཆེས་མཐོ་བའི་སྐར་གྲངས་9.473དང་100.463བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་100.771རེད། འགྲན་ཞུགས་ཨང་རྟགས་22པ་མཚོ་ལྷོ་འགྲན་ཁུལ་ནས་ཡོང་བའི་རྟ་མགྲིན་རྒྱལ་གྱི་ཆེས་མཐོ་བའི་སྐར་གྲངས་8.878དང་ཆེས་དམའ་བའི་སྐར་གྲངས་8.497བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་8.594རེད། རེད། དེ་ན་བར་འདི་ནས་ཁྱོད་ད་ལྟ་གར་སྟེགས་སྟེང་ན་ཡོད་ནོ་འགྲན་ཞུགས་ཨང་རྟགས་23པ་དང་24པ་འདི་གཉིས་ཀྱིས་ད་ཕྱུགས་ཟོག་འདི་དག་གོ་ས་མཚམས་ནས་བརྒལ་ནོ་གི་གྱོད་དཔེ་ཟིག་བླངས་ངེ་ད་ལས་གཉིས་ཀྱིས་གཏམ་བཤད་ནི་རེད། དེ་ན་འགྲན་ཞུགས་ཨང་རྟགས་23པ་ཕུར་བ་སྐྱབས་མཚོན་རྒྱུ་ན་ཁོ་རྩྭ་ཡར་སྐྱེས་འདི་དག་གོ་སོག་གི་གཅིག་སུས་དང་ལྕགས་ནག་པོ་གི་ར་བ་འདི་དག་གོ་གཅིག་བཟོག་དང་ཟིག་བཤད་གོ་གི། དེ་ན་ཁིར་གེ་དེ་རིང་གི་དཔྱད་འདེམས་པ་རྣམ་པ་གི་བརྒྱབ་ནོ་གི་སྐར་མ་གཅིག་ལྟ་རྒྱུ་ཡིན། 8.758། 9.241། 8.8། 9.89། 9.585རེད། དེ་ནས་འགྲན་ཞུགས་ཨང་རྟགས་24པ་བསོད་ནམས་ནོར་བུ་མཚོན་རྒྱུ་ན། ད་ཁོས་རྩྭ་མ་ཟོས་རྩྭ་མ་ཟོས་བཀའ་ལོག་ཡིན། ཆུ་མ་འཐུང་ཁོ་ཐག་ཡིན་ཟེར་ད་ལས་བཤད་གོ་གི། དེ་ན་དཔྱད་འདེམས་པ་རྣམ་པ་གིས་ཁིར་གེ་སྐར་མ་ཆི་ཁེ་བྱིན་ནོ་གི་དེ་གཅིག་ལྟ་རྒྱུ་ཡིན། 8.83། 8.83། 8.228། 8.923། 8.344བཅས་རེད། རེད། འདིར་བཞུགས་སྐུ་མགྲོན་རྣམ་པ། འདི་ན་གཏམ་བཤད་ལས་སྲིད་པ་ངོ་གཏུགས་ནས་ཆོས་དོན་ནས་སྟོང་ཉིད་མཐར་ཕྱིན་ནོ་གི་ཨ་ཁུ་ཚེ་དཔལ་ལ་མཚོན་རྒྱུ་ན། མཚན་སྙན་གྲགས་འདི་དག་གོ་ཚང་མ་གི་རྣ་ར་ནས་གོ་མྱོང་ནས་རེད་དྲ། སྐུ་ཞྭ་ངོ་འདི་དག་གོ་དེ་རིང་མིན་ནས་རིག་མ་མྱོང་ནས་ང་ལྟ་བུའི་གཏམ་མཁན་འདྲ་ཉན་མཁན་ཡང་གང་མང་མང་ཟིག་ཡོད་སྲིད་ཀྱི་རེད། དེ་ན་ཕྱི་ནས་ཁིར་གི་དེ་རིང་གི་བཀྲ་ཤིས་གར་སྟེགས་འདི་བརྒྱུད་ལས་ད་ལས་གོང་གི་འགྲན་ཞུགས་པ་འདི་རིགས་ཀྱིས་སྐེ་བཙུགས་ནོ་གི་ཐེམ་པ་ར་གཏམ་བཤད་ནོ་གི་རིམ་པ་འདི་དག་གོ་བཤད་རྒྱུ་ཚུགས་པའི་ཀྱི་རེད། ཡ། ད་དེ་ན་ངི་འདི་ནས་དེ་དགོང་ཕྱི་རོ། འུ་ཆོ་འདི་འགྲན་བསྡུར་ཡེད་ནོ་གི་མྱི་མགོ་10ཐམ་པོ་འདི་ཟེར་གྱི་རེད་གོ། འདི་སྐོར་ཐེངས་ལྔ་རེད། ད་མྱི་10ཐམ་པ་འོག་འདི་ཡིན་གྱི་ན་ད་གླེང་གཞི་གི་ལ་ཀ་ནས་སྐྱེས་དོན་གཅིག་ར་དེ་འཕྲོ་སོང་དོན་གཅིག་དེ་འཕྲོ་ད་གཞན་གྱི་ཅུང་མ་འཕྲོག་ནི་འདི་མོ་གི་གྱོད་གཞི་གཅིག་དེ་འཕྲོ་ནས་ད་ཕྱུགས་ཟོག་འདི་དག་འདི་ས་མཚམས་ནས་བརྒལ་ལས་ད་ལས་ད་རྩྭ་ས་གི་རྩོད་གླེང་གཅིག་དེ་མོ་གི་ཡིན་གྱི་ན་ད་གླེང་གཞི་ལྔ་གི་ལ་ཀ་འདི་གཏམ་བཤད་ཡིན་ནི་རེད། གཏམ་བཤད་འདི་ད་སང་གི་རེ་བ་ཆི་ཟིག་རེད་ཟེར་གྱི་ན། ད་གླེང་གཞིའི་སྟེང་ང་ཐོན་མི་ཐོན་འདི་དག་འདི་ཡིན་གྱི་ན་ད་ཁྱོད་གཏམ་བཤད་གི་ནང་དོན་གཙོ་བོ་གཅིག་རེད། འདི་ལ་ཀ་ན་ནས་ཡིན་ན་གླེང་གཞིའི་སྟེང་ང་ཡིན་གྱི་ན་ད་ཁིར་གི་སྐད་ཆ་འདི་ད་ཁིར་གི་ཡིན་གྱི་ན་ད་བྱ་སྤྱོད་གི་ཁ་ཕྱོགས་དེ་མཐུན་ག་མི་མཐུན་གི་འདི་ཡིན་གྱི་ན་ད་ཁྱོད་ད་སང་གི་ཡིན་གྱི་ན་ད་འགྲན་བསྡུར་གི་ནང་དོན་གཙོ་བོ་གཅིག་འདི་རེད། གཉིས་པ་མོ་གང་རེད་ཟེར་ན་ཁྱོད་གཏམ་བཤད་འགྲན་བསྡུར་རེད། གཏམ་མང་ག་མི་མང་གི་ཟེར་ནི་འདི་དག་འདི་ཡིན་གྱི་ན་ད་ཁྱོད་གི་ད་སང་གི་ཡིན་གྱི་ན་ད་འགྲན་བསྡུར་གི་རེ་བ་གཉིས་པ་མོ་རེད། རེ་བ་དང་པོ་མོ་ར་ཨ་ཐུར་གི་ཡིན་གྱི་ན་རེ་བ་གཉིས་པ་མོ། རེ་བ་ཚད་མཐོན་པོ་ཅན་ཡ་གང་རེད་ཟེར་གྱི་ན་ད་གླེང་གཞིའི་སྟེང་ང་ཐོན་མི་ཐོན་ར་དེ་འཕྲོ་ད་གཏམ་མི་མང་མང་ང་མི་མང་གི་འདི་དག་འདི་ཡིན་གྱི་ན་ད་ཁྱོད་གི་རེ་བ་གི་ཚད་མཐོ་ས་གཉིས་ཀ་རེད། དེ་ཡི་དང་ན་མྱི་10ཐམ་པ་གཅིག་བཤད་ནི་རེད། སྐྱེས་དོན་གི་ལ་ཀ་ཚོང་དོན་གི་ལ་ཀ་འདི་ནས་བཤད་ནོ། ད་གང་ལྟར་ཡང་འུ་ཆོ་བཤད་ནི་ཟིག་རྒྱལ་ཁམས་བྲིས་ནི་ཟིག་ནོག་ཁམས་ད་གཞན་པ་འདི་ལྔ་བོ་གི་ད་འདི་ཆོ་གི་ཡིན་གྱི་ན་བཤད་ནོ་ལ་ཀ་ནས་དང་ཁི་རེ་མེད་ནོ་དེ་རེད། དེ་དང་ན་ཧ་ནེ་གི་ཉན་ནོ་འདི་རེད། ད་གཏམ་ཆི་མོ་ཟིག་བཤད་ཐ། གཏམ་སུས་མང་ང་བཤད་ཐ། འདི་ལ་ཀ་འདི་ནས་ཡིན་གྱི་ན་ཧ་ནེ་གི་བཤད་ཐ། དེ་དང་དེ་མི་ཚད་ཡིན་གྱི་ན་ད་འདི་ནས་སྐར་མ་ཡིན་གྱི་ན་ར་ཧ་ནེ་གི་བརྒྱ་ཡི་ཚར་ཐ། དེ་དང་ན་ཁི་རེ་ངི་ཅང་འདིས་བཤད་ཐ་ག་གི་མ་བཤད་ཐ་ཁི་རེ་མང་ང་ཟིག་མི་ཟེར། ཡང་གང་རེད་ཟེར་གྱི་ན་མི་ཟེར་ཟེར་ན་འདི་ནང་ནས་མཉམ་པར་འཇོག་གོ་ས་ཅིག་མ་བྱིན་ན་ཟེར་གི་འདུག་འགྲིག་ག་ར་མི་འགྲིག་གི། ཡང་མཉམ་པར་ས་ཅིག་འཇོག་དགོས་སུ་ཅིག་བཤད་དགོས་གི། མཉམ་པར་འཇོག་ས་གང་གང་ཡོད་གི་དུ་ཟེར་གྱི་ན་ད་སང་གི་གཏམ་བཤད་འདི་དག་གི་ཁྲོད་ནས་ཡིན་གྱི་ན་ཟེར་གི་འདུག་ང་རང་གི་ལྟ་གྱི་ན་ཟེར་གྱི་རེད། གླེང་གཞིའི་སྟེང་ང་ཡིན་གྱི་ན་ད་ཧ་ར་འཇོ་ལ་རེ་དང་ཕྱིར་ར་འཁོར་དང་དུ་མོ་གི་གནས་ཚུལ་ཙིག་རེ་ཡོད་གི། གླེང་གཞི་ངོ་མ་ཡིན་གྱི་ན་ད་ཁ་ནང་ཅིག་མི་ལེན་ནི། གླེང་གཞི་ཡིན་གྱི་ན་ད་ས་བོའི་ཅིག་བཤད་ལ་ཟིག་དང་ངི་གཟི་བ་ཟིག་གི་ཉིན་ནོ་ཅི་ན་འདི་ཡིན་གྱི་ན་དོན་དག་གང་བཤད་གོ་ག་ར་འདོར་ཅིག་གི་ཟི་གེ་ཟིག་མ་གི་མོ་གེ་ཟིག་གི་དང་དང་ས་གི་གནས་ཚུལ་འདི་མོ་ཟིག་ཡང་འདི་ནང་ནས་ཡིན་གྱི་ན་ཡོང་ད་ཟེར་གྱི་ད་སོང་འདིར་ང་བུ་ནང་ནས་འོར་གི་གང་རེད་ཟེར་གྱི་ན་གཏམ་གི་མགོ་རྔ་འདི་དག་འདི་ཅིག་བརྗེ་བཏང་ས། དེ་འཕྲོ་ད་གཏམ་ར་གླེང་གཞི་གཉིས་ཀྱི་བར་ཚ་ལ་འདྲ་འདུག་མི་འཕྲོད་ས། འདི་མོ་གི་ལ་ཁ་ན་ཟི་གེ་རེ་ཡོད་གི། དེ་ཧ་ནེ་གི་ཡིན་གྱི་ན་ཉིན་ནང་ནར་ད་ཅང་ཁི་རེ་ང་མི་མང་ནང་གི་ཁ་ར་འགའ་ར་ཁུག་གི་ལག་ཡི་ད་ལི་དེ་ཡིན་གྱི་ན་འདི་མོ་ཡི་དགོས་དོན་གི་རྒྱུ་མཚན་མེད་ཁ་ར། གླེང་གཞི་ར་སྐད་ཆ་གཉིས་ཀྱི་བར་ར། གླེང་གཞི་ར་སྐད་ཆ་དེ་གཉིས་ཡིན་གྱི་ན་ད་བར་ར་ཚ་ལ་འདྲ་རུ་མི་རྒྱུག་ཕ་འདྲ་རུ་མི་འཕྲིག་འདི་མོ་གི་ནི་སི་ཀི་ལ་ཁ་ན་ཟ་ བྱ་གི་ཟེར་གི་རེ་ཡོད་ནོ་དེ་ཧ་ནི་གི་ར་ད་ཉན་ན་ཤེས་ནི། དེ་དག་བསྟན་གྱི་ན་ད་ཧ་ནི་དེ་མོ་རེད། དེའི་མི་ཚད་གང་རེད་ཟེར་གྱི་ན་ད་སང་འདི་ལ་ཁ་ནས་མི་འདང་ས་དོ་ནོ་གང་རེད་ཟེར་གྱི་ན་ང་རང་གི་བལྟས་འཇོག་གྱི་ན་ཟེར་གྱི་རེད། ད་སང་གི་སྐོར་འདིའི་ནང་ནས་གཏམ་བཤད་ནོ་བལྟས་ན་ཙི་གེ་ཟིག་ཅིག་ཆི་ཟེར་དགོས་ནི་རེད། ད་དགོད་གཏམ་གི་རིགས། ད་གཟོད་དགོད་ཁ་གཏོང་རྒྱུ། དེའི་འགྲོ་ནས་གྱི་ན་ད་འདི་ཅིག་འཁོན་འགྲས་གི་རྣམ་འགྱུར། འདི་མོ་ཟེར་གི་རེད། ཅིག་ནི་གི་འདོར་ཅིག་གི་ང་རང་རང་གི་ལྟ་སྲིད་གི་ལ་ཀ་ནི་དེ་རེད། དེ་དག་བསྟན་གྱི་ན་མི་འདང་ས་གི་ཕྱོགས་ནས་དེ་མོ་འདུག་ཡོད་གི་འདོར་ཅིག་གི་ལྟ་སྲིད་དེ་རེད། དེ་དག་བསྟན་གྱི་ན་འཆུག་སོང་ས་ནོར་སོང་ས་འོ་ན་ཡང་འོར་གིན་གྱི་ན་ཧ་ནི་གི་བཟོད་པར་ཞིབ་ཞིབ་དགོངས་དག་བྱས་ནས་ཡིན་ཟིན་བསྟན། འོར་གི་ད་སང་གི་འདི་ནང་ནས་གྱི་ན་བྱ་སྤྱོད་གི་སྟེང་ནས་ད་གཞན་ན་སློབ་གསོ་ཐེབས་ཅིག་གི་ལ་ཀ་ནས་ད་གོང་ནས་གྱི་ན་ད་གཉེན་དོན་གི་ལ་ཀ་ཀ་ནས་གཞན་གི་གྱོང་མ་བཙན་འཕྲོག་ལ་ཀ་ཀ་ནས་གྱི་ན་གཏམ་གི་ལམ་ནས་གྱི་ན་མྱི་སློབ་གསོ་གཏོང་ཐུབ་བ་ཟིན། གཏམ་གི་ལམ་ནས་གྱི་ན་གྱོད་དོན་ཐག་གཅོད་ཐུབ་བ་ཟིན། གཏམ་གི་ལམ་ནས་གྱི་ན་མྱི་ཁ་ལ་ཡི་ཐུབ་སློབ་གསོ་ཡི་ཐུབ་ནོ་འདིའི་ལ་ཀ་འདི་ནི་ར་ད་སང་གྱི་ན་ས་བོ་བྱེད་ཐུབ། གཏམ་གི་ལམ་ནས་གྱི་ན་མྱི་འཆར་མེད་ཐུབ་ནི་ར་ད་སང་འདིའི་ལ་ཀ་ནས་གྱི་ན་ས་བོའི་ད་ལི་ཤི་ནོ་དུ་འདི་ན་ཉན་མཁན་གཏམ་མཁན་ཀུན་གྱིས་གྱི་ན་ར་རིག་ནི་དོག་གོ། དཔེ་བཞག་ན་ད་ཞིབ་ཆ་ཀུན་དུ་རེད། རྒན་མོ་ཡིན་གྱི་ན་ཨ་ལུ་ཁ་འདྲེ་ལུག་སྟག་ཡིན་འཕང་ལུག་ཁ་ཕྱིན་ཆད་འཁོར་རེད། འདི་ཡིན་གྱི་ན་ད་ཅི་ཀིར་ཟ་བུ་སོང་ན། འདི་མོ་ཡ་རུ་ཤི་སོང་ན་ཁི་སིན་མེད། འདི་མོ་ཡ་རུ་ཤི་ནི་ཡོད། འདི་མོ་ཡ་མ་སྐམ་ནི་ཡོད། འདི་མོ་ཡ་རུ་ཤི་ན་ཁི་ཡོད་ནི་མ་རེད། འདི་མོ་ཡ་མ་སྐམ་ན་ཤི་ཡོད་ནི་མ་རེད། རེད་དྲ་གང་རེད་ཟེར་གྱི་ན་ཤ་ཆད་གི་བི་ཕྲུག་འདི་སྐྱེ་སྟངས་དང་དང་ཧང་དང་བུ་སོང་ན། འདི་བོད་མི་རིགས་ཀྱི་གྱི་ན་མྱི་གཤིས་ཀྱི་ལ་ཀ་གྱི་ན་ད་གནོད་པ་ཚབས་ཆེན་བྱ་བ་བཀོད་ད་ལི་ད་ཤིན་གྱི་ན་ཀ་གཏམ་གི་ནང་ན་བཤད་གོ་ནོ་ཀ་ན། འདི་ན་གཏམ་མཁན་ཉན་མཁན་ཡིན་གི། ཀུན་གྱི་གྱི་ན་དེ་ཡིན་གྱི་ན་ད་བསམ་བློ་བཏང་ང་འདང་དུ་བཞག་ཆོག་དོན་ནི་ཀ་མོ་དེ་དེ་རིང་གི་སྤྱི་ཚོགས་ཀྱི་འཚོ་བ་འདི་ཁ་ཐག་ཉེ་ནོ་གི་ནང་ན་གནས་ཚུལ་འདི་འབྱུང་ག་མི་འབྱུང་། དེ་དང་ན་ད་སང་གཏམ་དཔེ་བཤད་དེ་ར་འགྲན་བསྡུར་ཡེ་དེ་ར་ཡིན་གྱི་ན་ད་སྤྱི་བོ་མོ་ཀི་ན་ཡིན་གྱི་ན་ད་སློབ་གསོ་དུ་བཏང་ནོ་ཀ་ཐོག་ཀར། དེ་འགྲོ་ནས་གྱི་ན་མགོ་སྟོང་མ་དོག་གོན་གྱི་ན་སྟོད་རྒྱ་གར་ར་སོང་ཁ་མ་དྲོ་མར་རྒྱ་ནག་སོང་ལུས་མ་ཁེ། འདུག་སུ་ནི་མ་བདུད་ལ་གཞན་ན་མི་དགོས་ཟེར་གོ་ནོ་ཀ་ཐོག་ཀ་ཁྱོད་ཚེ་ཆི་མོ་ད་ཧང་ནི་ན་ད་བུ་ཤེས་རིག་པ་གན་གྱི་ན་མཉམ་འཇོག་ས་དེ་ར་འདང་རྒྱག་ས། བྱ་ངན་པ་ཀ་མི་ལུས་ས་མི་ལུས་ཀྱི་དེ་ནོ། ཀ་མོ་སློབ་སྦྱོང་མེད་ཀྱི་དེ་ནོ། འདི་ཡིན་གྱི་ན་ཧ་ནི་གི་བསམ་བློ་ལུགས་གཏོང་རྒྱུ་ནི་དོག་འདི་ད་སང་ཆོ་གཏམ་དཔེ་འདི་དོག་འདི་རང་ང་བཤད་ནི་ཁུར་ཟིག་གི་མི་ཆོག་གི། འགྲན་བསྡུར་ཁུར་གི་མི་ཆོག་གི། འདིའི་ནང་ན་གཏམ་དཔེ་གི་རིན་ཐང་ར་གཏམ་དཔེ་གི་ནུས་པ་འདི་དོག་འདི་ཧ་ནི་གི་གོ་བ་དུ་ལེན་རྒྱུ་ང་རང་གི་རེ་བ་དུ་བཤད་ནི་མི་འགྲིག་ས་ར་དེ་ཡོད་ན་ཁྱེད་ཆོས་བཟོད་པར་ཅིག་བཞེས་ཟིན་ནོ་ད་དེ་ཡིན་ཡ། རེད། འདིར་བཞུགས་གདན་འཛོམས་རྣམ་པ། གོང་ནས་ཨ་ཁུ་ཚེ་དཔག་གི་གཏམ་ཡག་པ་བཤད་ཐ། དོན་ཡག་པ་བཤད་ཐ། འདི་ཚང་མ་རྒྱ་ཆེའི་ཉན་མཁན་རྣམ་པས་ཡང་རྣ་ཡག་ཅིག་བླངས་ངེ་སེམས་མ་གཅིག་བཟུང་ངེ་མང་བ་ན་གཏམ་བཤད་དུས་དོན་གཅིག་འབབ་རྒྱུ་འདི་ཨ་ནི་གི་གལ་ཆེ་གི་ཟེར་རྒྱུ་དེ་མོ་ཟིག་རེད། དེའི་འཕྲོ་ནས་ད་ལྟ་གི་འགྲན་ཞུགས་ཨང་རྟགས་23པ་དང་24བ་འདི་གཉིས་ཀྱི་མཇུག་མཐའི་སྐར་གྲངས་གཅིག་ལྟ་རྒྱུ་ཡིན། འགྲན་ཞུགས་ཨང་རྟགས་23པ་ཀན་ལྷོ་འགྲན་ཁུལ་ནས་ཡོང་བའི་ཕུར་བ་སྐྱབས་ཀྱི་ཆེས་མཐོ་བའི་སྐར་གྲངས་9.585དང་། ཆེས་དམའ་བའི་སྐར་གྲངས་8.758བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་9.443རེད། འགྲན་ཞུགས་ཨང་རྟགས་24བ་མཚོ་བྱང་འགྲན་ཁུལ་ནས་ཡོང་བའི་བསོད་ནམས་ནོར་བུ་གི་ཆེས་མཐོ་བའི་སྐར་གྲངས་8.923དང་། ཆེས་དམའ་བའི་སྐར་གྲངས་8.228བླངས་རྗེས་ཀྱི་མཇུག་མཐའི་སྐར་གྲངས་8.63ཐིག་རེད། རེད། འདིར་བཞུགས་གདན་འཛོམས་རྣམ་པ། ད་ལྟ་མཚོན་གྱིས་ན། སྲིད་པ་རྒད་པོ་རྟགས་མའི་བོད་ཀྱི་གཏམ་དཔེ་འགྲན་བསྡུར་སྐབས་གཉིས་པ་གི་ཐོག་མའི་འགྲན་བསྡུར་དེ་རིང་གི་རིམ་པ་འདི་ནས་མཇུག་བསྡུ་རྒྱུ་རེད། དེ་ན་སང་ཉིན་ཡིན་ན་སང་ཉིན་སྔ་དྲོ་གི་དུས་ཚོད་9གི་སྟེང་ནས་ཡང་བསྐྱར་འགོ་རྩོམ་རྒྱུ་རེད། རྒྱ་ཆེའི་ལྟ་མཁན་དང་ཉན་མཁན་རྣམ་པ་གི་ཡང་ཐུགས་ཁ་གཅིག་འཛིན་དགོས།